ཧྥ་རན་སི་གི་འཛིན་གྲྭ་ལ་ཞུགས་པའི་བརྩེ་བའི་གྲོགས་པོ་གྲོགས་མོ་ཚོ་ལྷན་རྒྱས་སྐུ་ཁམས་བཟང་། ང་ཚོ་དེ་རིང་མུ་མཐུད་ནས་ la leçon A0, A1, L2, partie 3, 100 verbes les plus utilisés en français. བེད་སྤྱོད་མང་ཤོས་ཡོད་པའི་བྱ་ཚིག་100་འདི་དུམ་བུ་འདི་ནང་ལོགས་ལ་དེ་དུམ་བུ་གསུམ་པ། མར་བྲིས་ལབ་རྒྱུ་ཡིན། Être calme. མུ་མཐུད་ནས་ le verbe être. On continue le verbe être. Calme ལབ་དུས་ཞི་འཇམ་པ་ཡིན་པ། Être calme. ཞི་འཇམ་པ་ཡིན་པ། ཁོ་ཞི་འཇམ་པའི་མི་གཅིག་རེད། ཁོ་ཞི་འཇམ་པའི་མི་གཅིག་རེད། ཡང་མིན་ན་ཁོ་མི་ཞི་འཇམ་པ་གཅིག་རེད། C'est un homme calme. མི་ཟེར་ན་ནི་ un homme བུ་ཡིན་ན། C'est un homme calme. མི་ལབ་དུས་ un homme གི་ཚབ་ལ་ quelqu'un de ལབ་ཐུབ་ཀྱི་རེད། Quelqu'un de calme. C'est quelqu'un de calme. ཁོ་ཞི་འཇམ་པ་མི་གཅིག་རེད། ཞི་འཇམ་པའི་མི་གཅིག་རེད། Un homme ཡང་མིན་ན་ quelqu'un de ཡང་མིན་ན་ une personne. C'est une personne calme. ཁོ་ནི་ཞི་འཇམ་པའི་མི་གཅིག་རེད། ཚིག་གི་གོ་རིམ་འགྱུར་ལྡོག་བྱེད་ཐུབ་ཀྱི་མ་རེད། C'est un calme homme ལབ་ཐུབ་ཀྱི་མེད། ལབ་ཐུབ་ཀྱི་ཡོད་མ་རེད། Il est calme ལབ་ན་འགྲིག་གི་རེད། Il est calme. ཁོ་ནི་ཞི་འཇམ་པ་གཅིག་རེད། དོན་དག་གཅིག་པ་རེད། Il est calme ཡང་མིན་ན་ c'est un homme calme. C'est quelqu'un de calme. C'est une personne calme. བུ་མོ་ཡིན་ན་ c'est une fille calme. C'est une fille calme. མོ་སྐབས་དེར་ཡང་ c'est une calme fille དོན་དག་གང་ཡང་མ་རེད། གང་ཡང་མེད། C'est une fille calme. མོ་ཞི་འཇམ་པའི་བུ་མོ་གཅིག་རེད། བུ་མོ་འདི་ཞི་འཇམ་པ་གཅིག་རེད། C'est une fille calme. Cette fille, elle est calme. བུ་མོ་འདི་ལབ་དུས། ཚབ་ཚིག་བེད་སྤྱོད་བྱས་ན་ཡང་གཅིག་པ་གཅིག་རྐྱང་རེད། C'est une, དགོངས་དག། C'est quelqu'un de calme. ཡང་མིན་ན་ c'est une personne calme. C'est une personne calme. ཡང་མིན་ན་ c'est quelqu'un de calme. བུ་ཡིན་ན་ཡང་བུ་མོ་ཡིན་ན་ཡང་ལབ་སྟངས་འདི་གཉིས་ཀ་གཅིག་གི་རེད། C'est quelqu'un de calme. བུ་མོ་འདི་ elle, c'est quelqu'un de calme. ཁོ་ནི། མོ་ནི་ཞི་འཇམ་པ་གཅིག་རེད་ལབ་དུས་ elle est calme. མོ་འདི། མོ་ནི། ཁོང་ཞི་འཇམ་པ་གཅིག་རེད། Elle est calme. ཨོ་ཡ། དེ་ཚབ་ལ་ intelligente བེད་སྤྱོད་བྱས་ན་ཡང་འགྲིག་གི་རེད། སྦྱོང་སྒྲུང་ལྡན་པའི། སྦྱོང་སྒྲུང་ལྡན་པ་ཡང་ན་སྦྱོང་པོ། Intelligent. Intelligent. བུ་མོ་ཡིན་ན་ intelligente. དེ་འདི་སྒྲ་འདོན་བྱེད་དགོས་རེད། བུ་ཡིན་ན་སྒྲ་འདོན་བྱེད་ཀྱི་མེད། Intelligent. དཔེ་ཆ་བཞག་ན་མོ་སྦྱོང་སྒྲུང་ལྡན་པའི་བུ་མོ་གཅིག་རེད། ཡང་མིན་ན་མོ་སྦྱོང་པོ་བུ་མོ་གཅིག་རེད། ཁོང་སྦྱོང་སྒྲུང་ལྡན་པའི་མི་གཅིག་རེད། ཡང་ན་བུ་མོ་གཅིག་རེད། མོ་སྦྱོང་པོ་བུ་མོ་གཅིག་རེད། གཅིག་པ་རེད། C'est quelqu'un d'intelligent. C'est quelqu'un d'intelligent. ཡང་མིན་ན་ c'est une fille intelligente. C'est un garçon intelligent. C'est un homme intelligent. མཁྱེན་སོང་གས།